ལགས་སོ། ལྷན་རྒྱས་ཨ་ནི་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་ཁ་སང་ལབ་པ་ནང་བཞིན་དེ་རིང་ང་ཚོ་མར་འགོ་ཚུགས་ཞུ་ར་འདི་ང་ཚོ་area of segment ལབ་དེ་མར་འགོ་ཚུགས་ཡིན། བྱས་ཙང་area of segment ལབ་ན་ག་འདྲ་ཞིག་ལ་ལབ་ཀྱི་རེད། དང་པོ་དེ་ལ་རེད་བ། area of segment ལབ་པ་ཡིན་པ་ན་དེ་འདྲ་འདྲ་བོ་ཞིག་རེད། ད་གང་ལྟར་གལ་སྲིད་འདི་དམར་མོ་དེ་ཨ་ནི་diameter ཡིན་པ་ཡིན་ན་ཨ་ནི་འདི་གི་segment གཉིས་ཆགས་ཀྱི་རེད། བྱས་ཙང་sector དེ་སུས་བཟོ་གི་འདུག་ལབ་ན་diameter དེ་གིས་བཟོས་ཡོད་རེད། དེ་འདྲ་ཆགས་རེད། ཡིན་ནའི་diameter དེ་ཆུང་འགྲོ་ཡིན་པ་ཡིན་ན་འདུག་མ་བྱས་ཆུང་འགྲོ་ཡིན་པ་ཡིན་ན། ད་ང་ཚོ་ལ་ཡང་segment གཉིས་ཆགས་ཀྱི་རེད། འོག་ལ་ཆུང་བ་གཅིག་དང་སྒང་ལ་ཆེ་གཅིག་སོ་དེ་ལ་ཡང་ཁ་སང་ང་ཚོ་གི་minor དང་major ལབ་ཅིག་བེད་སྤྱོད་ཅིག་བཏང་བ་ནང་བཞིན་དེ་འདྲ་ག་ལབ་ན་minor segment, major segment ལབ། སོ་བྱས་ཙང་ཨ་ནི་segment དེ་སུས་བཟོ་གི་འདུག་ལབ་པ་ཡིན་པ་ཡིན་ན་ཨ་ནི་chord ཅིག་གིས་བཟོ་གི་ཡོད་ད། ད་chord དེ་གལ་སྲིད་ཡར་ཡར་ཕྱིན་ར་chord དེ་ཕར་ཏག་ཏག་ཁོ་རང་འདི་དཀྱིལ་མ་ལ་བཏང་འགྲོ་ཡིན་པ་ན་ཨ་ནི་འདི་diameter ཆགས་རེད། བྱས་ཙང་diameter ནང་ལོགས་ནས་རིང་ཤོས་ག་རེ་ལབ་པ་ཡིན་པ་ན་ནི་chord ག་ས་དེ་chord རིང་ཤོས་དེ་ག་རེ་ལབ་ན་ཨ་ནི་དེ་diameter རེད། So diameter is the longest chord. Chord རིང་ཤོས་དེ་རེད། སོ་དེ་འདྲ་ཞིག་ལ་ང་ཚོ་ག་རེ་ལབ་ན་ཨ་ནི་segment རེད། ད་དེ་རིང་བྱས་ཙང་ང་ཚོ་མར་འགྲོ་ཡ་དེ་ག་རེ་ལབ་ན་ཨ་ནི་segment གི་area བཙལ་སྟངས་རེད། ད་segment ལབ་ཡིན་པ་ན་ད་དེ་ག་འདྲ་ཞིག་ལ་རག་ལས་འདུག་ལབ་ན་གལ་སྲིད་ང་ཚོ་ལ་ཟུག་circle ཅིག་ཡོད་པ་ཆ་བཞག་དེ་འདྲའི་circle ཅིག་རེད་with center O། ཨ་ནི་དེ་ལ་ང་ཚོ་radius བྱས་པ་བྱས། ཨ་ནི་དེ་ནས་འདུག་སེ་ཕར་བཏང་། ད་ཡར་མཐུད་བཞག་ན་དེ་འདྲ་ཞིག་ལ་ང་ཚོ་ག་རེ་རེད། ཨ་ནི་segment ལབ་ཀྱི་རེད། ར་དེ་འདྲ་ཞིག་ལ་segment ལབ་ཀྱི་རེད། ད་segment བྱས་ར་འདི་བཙལ་སྟངས་ལ་ཁ་སང་ང་ཚོས་སྤྱིར་བཏང་དུ་formula བྲིས་ཚར་ཡིན་པ། ང་ཚོ་ག་བྲིས་ཀྱི་འདུག་ལབ་ཡིན་པ་འདི་གི་area བཙལ་ལ་ཨ་ནི་ཁ་སང་ང་ཚོ་sector བཙལ་ཚར་རོ། Sector ལབ་ན་འདི་གང་ཚར་རོ། འདི་གི་sector གི་area འདིའི་ནང་ལོགས་ནས་triangle དེ་ཕར་འཐེན་དང་segment དེ་རང་བཞིན་ཐོན་སོང་། ད་འདིའི་concept དེ་བེད་སྤྱོད་བཏང་ནས་ཨ་ནི་ང་ཚོ་མར་དེ་རིང་example ཁ་ཤས་ཤིག་མར་འགྲོ་ཡ་ཡིན། དེ་བྱས། ད་འདི་མ་འགྲོ་སྔོན་ལ་རོ་sector ང་ཚོ་ཁ་སང་འགྲིག་ཚར་བ། Sector ནི་area of triangle བཙལ་ཞིག་འདུག་བ། So area of triangle བཙལ་ལ་འདི་ནང་formula འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། རེད་བ། སོ་ཡོད་སོང་ཙང་ང་ཚོ་འདི་ནང་ལོགས་ན་འགའ་ཤས་ཤིག་མར་དེ་རིང་སྟོན་བཞག་པ་དང་། Area of triangle, triangle ཡིན་པ་གང་ཞིག་ལ་ཨ་ནི་area བཙལ་སྟངས་མ་འདྲ་མ་འདྲ་མ་འདྲ་ཁོ་ཡ་གི་given ལ་ལྟ་ནས་བཙལ་སྟངས་ཡོང་གི་རེད་བ། སོ་དེ་འདྲ་ཡིན་པ་སོང་ཙང་སྔོན་ལ་ང་ཚོས་ཀྱི་triangle གི་area བཙལ་བ་ལ་formula ག་རེ་ག་རེ་ཡོད་རེད། སོ་དེ་ཞིག་བྱས། Area of triangle ཡིན་ད། Common ཚ་ཤོས་དེ་ལ་ནམ་རྒྱུན་ག་ཚོད་རེད་ན། Half into base into height. ད་གལ་སྲིད་འདི་triangle འདི་སྤྲད་ཡོད་པ་ཡིན་པ་ན་འདི་base སྤྲད། འདི་ང་ཚོས་A བཞག་འདི་B འགྲོ་བཞག་ཡིན་ན་AB འདི་སྤྲད་པ་བྱས་ཨ་ནི་འདི་གང་ནང་དུ་ཕར་90བྱས་ན་འདི་ལ་ང་ཚོས་ཀྱི་altitude ལབ་ཡ་ལ། Height ལ། So half base into height བཏང་དང་triangle འདི་གི་formula འདི་རག་ཚར། གཅིག་འདི་འདྲ་ཞིག་བཙལ་བྱས། དང་པོ་འདི་བྱས། ཡང་formula གཉིས་པ་ཞིག་རེད། དེ་ལ་ང་ཚོ་Heron's formula ལབ་ཡོད་རེད། འདི་ང་ཚོ་དུས་ན་དགུ་པའི་ལ་སྦྱངས་པ་ནང་བཞིན་རེད། གལ་སྲིད་ང་ཚོ་ཞིང་ཁ་ཆེན་པོ་ཞིག་ཡོད་པ་ཡིན་པ་ན་ཞིང་ཁ་ཚོ་ལ་རེད་བ། ཨ་ནི་ཞིང་ཁ་དེ་triangle གི་བཟོ་ལྟ་ནང་ལ་ཡོད་ན། ཨ་ང་ཚོས་ཀྱི་side ཚང་མ་ཕར་measure བྱས་ད་རེད་བ། ཟུར་མཐའ་ཞིག་ཡོད་རེད་བ། མཐའ་ཚང་མ་ཕར་ང་རྩིས་བརྒྱབ། འདི་བེད་སྤྱོད། Triangle གི་ནང་ལོགས་angle ག་གེ་དགོས་ཡ་ཡོད་མ་རེད། Side གསུམ་ཆ་ཧ་གོ་གི་ཡོད་ན། ཨ་ནི་གཞི་ནས་ང་ཚོ་ཡང་area བཙལ་སྟངས་ཅིག་ཡོད་རེད། དེ་ལ་ང་ཚོ་Heron's formula རེད། དེ་formula དེ་ད་ཁྱེད་རང་ཚོ་ཕལ་ཆེར་ཤེས་ཀྱི་རེད་བ། ག་འདྲ་ཞིག་ལབ་ན་འདི་འདྲ་ཞིག་བ། S བྱས། S minus A, S minus B and S minus C. S ལབ་ན་semi perimeter། Semi ལབ་ན་ཕྱེད་ཀ། Perimeter ཕྱེད་ཀ་བཏང་རྒྱུ་བྱས། གལ་སྲིད་side ཚང་མ་ཧ་གོ་གི་ན་perimeter ཧ་གོ་རེད་བ། འདི་ཕྱེད་ཀ་བཏང་རྒྱུ་བྱས། A B C དེ་ག་རེ་ལབ་ན་ཨ་ནི་side གསུམ་ཞིག་རེད་བ། Side གསུམ་དེ་ཚད་རེད། འདི་ནི་ང་ཚོ་གི་area རག་འགྲོ་གི་རེད། གསུམ་པ་དེ་ལ་རེད་བ། གལ་སྲིད་triangle དེ་equilateral triangle ཡིན་པ་ཡིན་ན། Equilateral triangle ཡིན་ན་ཟུར་ཚང་མ་གཅིག་པ་ཡིན་རྒྱུ། ཚང་མ་གཅིག་པ་ཡིན་པ་ཡིན་ན་ཁོ་ལ་ཡང་དམིགས་བསལ་གྱི་formula ཞིག་ཡོད། དེ་ཡིན་ད་equilateral triangle ད། གལ་སྲིད་དེ་equilateral triangle ཡིན་པ་ཡིན་ན། འདིའི་སྐབས་སུ་ང་ཚོ་formula ག་ལ་root 3 by 4 S square། ད་དེ་formula ཁོ་དམིགས་བསལ་དེ་ཁོ་རང་equilateral triangle གཅིག་པ་ལ་ཡོད་རེད། ཁོའི་side དེ་ཧ་གོ། རེད་བ། Side equilateral རེད་ད། Side དེ་འདྲ་ཞིག་འདུག་ལབ་ན་ང་ཚོ་formula དེ་བེད་སྤྱོད་བཏང་བ་ཡིན་པ་ན་དེ་ནས་ཅི་ཡ་རག་འགྲོ། ད་ད་ག་ནང་བཞིན་ང་ཚོ་བཞི་པ་ཞིག་བྲིས་པ་ད་དེ་ང་ཚོ་ཏན་ཏན་འདི་ནང་ལ་བེད་སྤྱོད་ཡོང་གི་རེད། འདི་ང་ཚོ་ཡང་གཅིག་ང་ཚོ་ག་ས་area བཙལ་སྟངས་ག་འདྲ་རེད་ལབ་པ་ཡིན་པ་ཡིན་ན། One by two བྱས་R། R ལབ་ན་ང་ཚོ་འདི་རེད་བ། ཨ་ནི་sine of theta། ད་འདི་ང་ཚོ་trigonometry ནང་ལ་ཡང་ཏན་ཏན་ཕན་ཐོགས་ཀྱི་རེད། འདི་རྗེས་ལ་ཡང་སྐད་ཆ་སླེབས་ཏན་ཏན། སོ་ང་ཚོ་འདི་ནང་ལ་formula བཞི་བརྗོད་རེད། ད་འདི་བཞི་འདི་ནང་ལོགས་ནས་ཨ་ནི་ང་ཚོ་ག་རེ་བེད་སྤྱོད་བཏང་དགོས་འདུག་ཁོ་དྲི་བ་ལ་ཕར་བལྟ་ནས་འགྲོ་གི་བྱེད། བྱས་ཙང་ངས་ཀྱི་ལམ་སང་example ད་ག་རང་དང་པོ་དེ་ལ་མར་འགྲོ་ཞིང་ངས་དྲི་བ་དེ་རིང་གཉིས་མར་བྱས། ཨ་ནི་འདི་ངས་མར་complete བྱས་ཡིན་ར། འདི་གཞུག་དེ་ལ་རང་གི་concept དེ་སྤྲད། ཨ་ནི་ཀྱི་མ་སོན་རྩིས་རྒྱག་ཆོག་འདི་ཁྱོད་རང་ཚོ་གི་ཕར་བྱས་བཞག་རོགས་ཞེས་ལབ། ཡ་ད་དྲི་བ་དང་པོ་ད་ག་རང་ཅིག་མར་འགྲོ་ན་ག་རེ་འདུག། Find the area of the segment. This is a segment and of a circle of radius 14. ད་ང་ད་ག་རང་ཞིག་བཞེངས་ད་རོ། རི་མོ་ད་རང་། Radius དེ་14་centimeter རེད། But angle is not given. Angle སྤྲད་ཡོད་མ་རེད། What is given if the length of the corresponding arc? Segment གནས་སའི་གི་corresponding arc དེ་སྤྲད་ཤག་དེ་ག་ཚོད་དུ་ལབ་པ་ཡིན་པ་ཡིན་ན་22། ད་དེ་ལ་ཁ་ཐོག་APB ལབ་ད་A དོ་ཞིག་ང་ཚོ་B བྱས། And B APB གི་རིང་ཚད་ག་ཚོད་ལབ་ན་22་centimeter རེད་ཤག་ལབ། The length of arc དེ་སྤྲད་ཡོད་རེད། Now length of arc དེ་བེད་སྤྱོད་བཏང་ནས་ཨ་ནི་ང་ཚོ་ག་རེ་རག་བཅུག་འདུག་ལབ་ན་angle དེ་རག་བཅུག angle ཡིན་གཅིག་མིན་གཅིག་དགོས་རེད། གང་ཡིན་ཟེར་ན་ང་ཚོ་sector དེ་བཙལ་བ། ཨ་ནི་sector བཙལ་ལ་ང་ཚོ་angle དེ་དགོས་ཀྱི་ཡོད་བ། So ད་དེ་ད་ག་རང་ང་ཚོ་ཤེས་བྱ་མ་འགྲོ་ཡིན་ད་རེད་བ། Okay, for the calculation solution. Number one, given. ཡིན་ན་ང་ཚོ་ག་རེ་སྤྲད་འདུག་སྤྲད་ཀྱི་འདུག་ཚུར་གཅིག་སྟོན་ཐུབ་ན་ཏན་ཏན་ཕན་འདུག Radius སྤྲད་རེད། Radius which is equal to་14་centimeter བྱས། And L is given 22 centimeter. L means length of arc. ད་length of arc དེ་བེད་སྤྱོད་བཏང་ནས་ང་ཚོ་ག་རེ་རག་ཐུབ་པ་བྱུང་ལབ་ན་ཨ་ནི་angle དེ་རག་ཐུབ་པ་བྱུང་། ད་angle དེ་ང་ཚོ་ག་འདྲ་རག་གི་འདུག Let's see here. L means 22, isn't it? 22 is given. So ད་ང་ཚོ་length གི་formula བྲིས་ཤོག་ར། ཨ་ནི་དེ་གི་formula དེ་ཤེས་འགྲོ་གི་རེད་བ། Length of arc which is equal to theta divided by 360. Length དེ་ག་རེ་ལ་གཞི་བཞག་གི་རེད། ང་ཚོ་གི་circumference ལ་གཞི་བཞག་གི་རེད་བ། So 2 pi r. ད་དུས་སུ་ལབ་ན་L is given 22. So ང་ཚོ་གི་དེ་ག་རེ་འདུག་ལབ་ན་L དེ་22རེད་ཤག Theta ཧ་གོ་མ་རེད། Theta རྩ་ཡ་ཞིག་ནང་བཞག་རོགས། 360 into 2 into 22 by 7 into radius is 14. ད་དེ་ནང་ལྟ་དང་། ཨ་ནང་གཅིག་རང་གཅིག་ཡོད་རེད། Theta རེད། གཞན་པ་ཚང་མ་ཧ་གོ་རེད། So དེ་འདྲའི་གི་ང་ཚོ་equation བྱས་པ་ཡིན་པ་ན་unknown གཅིག་measurement སང་ང་ཚོ་འདི་ང་ཚོ་གི་linear equation in one variable ཆགས་པ་མདོར་བསྡུས་ན། So འདི་unknown གཅིག་measurement འདི་ང་ཚོ་ལམ་སེང་རྩིས་རྒྱག་ཐུབ་རེད་བ། ད་རྩིས་རྒྱག་ཡིན་ད་རེད་བ། ཚང་མ་multiply ཡིན་པ་སོང་ཙང་ཡར་མར་cross མང་པོ་བཏང་བཏང་དགོས། ཚང་མ་ཅིག་བཏང་ཤག་འགྲིག་ད་རེད་བ། འདུག་བཏང་ཤག་འགྲིག་རེད་བ། དང་པོ་དེ་ང་ཚོས་གི་ཡ་འདི་བྱས། Seven ones are seven, seven twos are 14 བཏང་ཤག་ཁ་ཐུག་ད་ནང་བཞིན་འདི་22དེ་མར་སླེབས་པ་ཡིན་པ་ན་འདི་གི་22དང་འདི་22དེ་ཡར་བཀར་བཏང་ཤག་འགྲིག་འདུག་བ། ཨོ་ད་ང་ཚོ་ག་རེ་ལྷག་སོང་ལབ་ན་360དེ་ཡར་བཏང་ཤིང་ད་རེད་བ། 360དེ་ཡར་བཏང་། ད་ནང་བཞིན་འདི་ནང་ལ་ག་རེ་ལྷག་སོང་ལབ་ན་2གཅིག་དང་2གཅིག་ལྷག་སོང་། 2དང་2དེ་མར་བཏང་ཤག་ར། 2 into 2 ལྷག་སོང་། ད་གཞན་པ་ག་རེ་ལྷག་འདུག་ལབ་ན། གས་ལྷག་མེད། 22བཀར་བཏང་སོང་། ད་འདི་ང་ཚོ་མར་རྩིས་རྒྱག་ཡིན་ད་ར། Two ones are two རེད་བ། 2འདི་ཕྱེད་ཀ་བཏང་ན་180རེད་བ། ཡང་བསྐྱར་2ཕྱེད་ཀ་བཏང་ན་90། Okay. Theta་90རག་སོང་། So theta དེ་90རེད་ཤག་ད་theta རག་པ་ཡིན་པ་ན་ང་ཚོ་རྩིས་རྒྱག་ད་ད་གཞི་ནས་འདི་ན་ལས་སླ་པོ་ཆགས་འགྲོ་རེད། Okay, ད་འདི་ཕལ་ཆེར་ཤེས་ཡིན་གི། ད་འདི་ང་ཚོ་གི་22སྤྲད་དགོས་ཡ་དེ་ག་ནས་angle ག་ས་དེ་length of arc དེ་སྤྲད་ཡོད་རེད། འདི་བེད་སྤྱོད་བཏང་ནས་ང་ཚོ་angle དེ་རག་ཐུབ་པ་རེད། ད་གཞི་ནས་ང་ཚོ་ག་རེ་འགྲོ་ཡ་ན་ན་segment ལ་འགྲོ་ཡ་ད། ད་area of segment. Therefore, the area of segment, area of Area of segment གི་formula ག་རེ་ལབ་ན། ད་ང་ཚོ་ཁ་སང་ཤེས་དགོས་ར་དེ། Theta divided by 360 sector གང་ཟག into pi r square. འདི་ང་ཚོ་area གང་ཟག་sector རེད་བ། Sector དེ་ནི་triangle ཕར་འཐེན་ཡ་ནོར། Minus area of triangle OAB. OAB. ད་དེ་མར་འཐེན་བྱས། ད་དེ་རྩིས་རྒྱག་ངས་ད་རང་བཀའ་དྲིན་བྱས་ཤོག་ར། དེ་ཕར་ག་ལེ་ག་ལེ་འགྲོ་ད། འདུག་ཕར་འགྲོ་ཤོག Now substitute the value. Theta ནི་ང་ཚོ་90པ་ཧ་གོ་ཚར་ས་དེ་ནང་ལ། So་90བཅུག which is equal to 90 divided by 360 རེད་བ། Into pi 22 by 7 into r རེད་དོ། r ལབ་ན་14་into 14་བྱས། Minus area of triangle ལབ་པ་ཡིན་ན་འདི་90་ཆགས་པ་ཡིན་པ་ན་ལས་སླ་པོ་རེད་ད། 90་རེད་ལབ་ན་triangle དེ་ག་འདྲ་ཆགས་པ་རེད། དེ་འདྲ་ཆགས་པ་90་ཡིན་ན། 90་ཡིན་པ་ལས་སླ་པོ་ཆགས་རེད། འདི་དེ་འདི་radius ཡིན་ན་half base into height, 14 into 14. ནང་ཆགས་རེད་པ། Minus half into 14 into 14. དེ་14་གཉིས་དེ་ཚུར་common བཏོན་ད་ར། དེ་14་འདུག་14་དེ་རྩིས་རྒྱག་ལས་སླ་རང་ཅིག་འདུག་རེད་ད། 14་into 14་ཕར་བཏོན། དེ་9། ཀཊ་བཏང་ད་རེད་བ། 0 0 ཀེན་སེལ་དང་། 9 ones are 9, 9 4, 4 9s are 36 རེད་བ། 1 by 4 into what is left? 22 by 7 ཕར་ག་རེ་ལ་ས། 1 by 2། ཡང་དེ་འདྲ་ཞིག་ལྷག་སོང་ད། ཨོ་ཀེ། ད་རྣམ་པ་དེ་འདྲས་གཉིས་ཡིན་པས་ན། རྣམ་པ་གཅིག་པ་གཉིས་མལ་ཊི་པ་ལའི་བཏང་ཡིན་པས་ནོར་བ། ངས་དེ་ཊེག་ནིག་མ་གཞི་ད་འདིའི་རྗེས་ལ་ངས་འདིའི་ཐོག་ལ་ཅིག་ལབ་ཤེས་ཀྱི་རེད་བ། ང་ཚོའི་ནམ་བར་སི་ཀོ་ཝེར་དེ་འདྲས་ང་ཚོ་མལ་ཊི་པ་ལའི་བཏང་དགོས་ན་ག་འདྲས་བཏང་དགོས་མེད་ཤི། འདི་ད་ལྟ་ངས་རྗེས་ལ་ཡང་བསྐྱར་ངས་དྲན་པ་གསོས་པ་བྱས་ནས་ངས་རྗེས་ལ་སྐད་ཤེས་ཡིན་ད། ད་ང་ད་ལྟ་ཁ་པོ་བྱས་ཤིག་ན། 4 4s are ང་ཚོ་14་གཉིས་མལ་ཊི་པ་ལའི་བཏང་དགོས་ན། 4 4s are 16 ལ་16། ཨ་ནི་གཉིས་ཀྱི་མལ་ཊི་པ་ལའི་བཏང་། 2། ད་ང་ཚོ་2་གི་བཏང་ཡ་རེད། 2 ones are 2, 2 4s are 8, 8 plus 1, 9། ཨ་ནི་དེ་ནས་1 into 1 ཡོད་ཡོད། 1། 196། ག་འདྲ་སེ་སླེབས་འདུག་ངས་རྗེས་ལ་དེ་སྐད་ཤོད། ད་དེ་ནས་བཏང་ད་ར། 2་གི་བཏང་། 2 2s are 4 བྱས། 2 into 11 བྱས། ཀྲོས་མལ་ཊི་པ་ལའི་ཁ་པོ་བཏང་ཤེས་ན་འགྲིག་འདུག་ར། 22 minus 3 7 ག་ཚོད། 2 14་ར། 14་ཡར་བཏང་། 14་བྱས་divided by་14་ར། 14 ན་28། ད་ཨེ་རི་ཡ་མ་སོང་ཙང་སེན་ཊི་མི་ཊར་སི་ཀོ་ཝེར་བྱས། ད་ལས་འཕྲོ་དུ་ད་ག་རང་མ་ཀོན་ཊི་ནིའུ་བྱས་ཤིང་ད་བ། སོ་ད་རྩིས་རྒྱག་ཙམ་རེད་མ་གཏོགས། ཨ་ནི་ཧ་ལམ་འདི་ནང་ལོགས་ལ་འགྲིག་ངེས་སུ་བྱས་སོང་ད། 196 which is equal to 196 བྷི་རེ་ཀེ་ཊི་ནང་ལ་ལེན། 22་ནས་ང་ཚོ་མར་14་འཐེན་རེད་བ། 22་ནས་14་མར་འཐེན། དེ་ནས་ཕར་ཅིག་གཡས་རེད་བ། འདི་ནི་ཁྱེད་ཀྱི་མེད་པ་ཆགས་རེད། འདི་ང་ཚོ་ག་ཆགས་ས། 8་ཆགས་སོང་རེད་བ། བཞི་ནས་དྲུག་བྱས། དྲུག་བདུན་བརྒྱད། 8་རེད་བ། 8 by 28། ད་འདི་ལ་རྩིས་རྒྱག་ཐུབ་རེད་བ། ངས་ཕལ་ཆེར་བྱེད་མ་དགོས་ན་ཡག་ས་རེད་བ། ཀེན་སི་ལེ་ཤན་མར་བཏང་རེད་བ། ད་ག་རེ་ག་རེ་སླེབས་ཀྱི་འདུག་དེ་འདི་ངས་ད་ག་ཙམ་བྱའོ། ད་འདི་ཕལ་ཆེར་འགྲིག་ས་རེད། ད་གནད་འགག་ཆེ་ཤོས་དེ་ག་འདི་ཡ་ཁྱོད་རྩིས་རྒྱག་རོགས་བྱེད་རེད་བ། ད་གནད་འགག་ཆེ་ཤོས་དེ་ག་རེ་འདུག་ལབ་པ་ཡིན་པ་ན། འདིའི་ནང་ལ་ཀོན་སེབ་ཊི་ག་རེ་འདུག་ལབ་ན། གལ་སྲིད་length of arc་དེ་གཅིག་པོ་སྤྲད་ཡོད་པ་ཡིན་པ་ན་ཡང་རེད་བ། ཨ་ནི་ང་ཚོས་ག་རེ་བཙལ་ཐུབ་ལབ་ན། Area of segment དེ་བཙལ་ཐུབ་ཀྱི་རེད། ད་ང་ཚོ་ག་རེ་བེད་སྤྱོད་བཏང་ནས། འདི་གི་ཨེང་གལ་དེ་བེད་སྤྱོད་བཏང་ནས། རེད་བ། ད་དེ་འདྲའི་ཆ་ལ་ང་ཚོ་ཨེང་གལ་དེ་ག་རེ་སླེབས་ས། 90་སླེབས་པ་སོང་ཙང་ལན་ལོ་ག་རེ་ཆགས་འདུག་ལབ་ན། half base into height ལབ་རྒྱུ་ར། འདི་ང་ཚོ་གི་ལན་གྱི་ཕོར་མུ་ལ་ཡི་གེ་དང་པོ་དེ་ལན་དེ་ང་ཚོ་གོ་སྐབས་རག་པ་རེད། ཡ་འདི་ངེད་ཀྱི་ཨེག་ཛམ་པལ་གཅིག་བྱས་རེད་བ། ད་ང་ཨེག་ཛམ་པལ་ཡང་གཞན་པ་ཞིག་ལ་མར་འགྲོ་གིན་ད་རེད་བ། ད་འདི་ཀམ་པི་ལིཊ་ཁྱོད་རང་བཏང་བཞག་རོགས་བྱེད་རེད་བ། རྩིས་རྒྱག་ལ་དུས་ཚོད་འཕྲོ་བརླག་འགྲོ་བ། ཡ། ཨེག་ཛམ་པལ་གཉིས་པ་དེ་མ་འགྲོ་སྔོན་ལ་ད་ལྟ་ངས་གཅིག་ལབ་སོང་སྟེ། མལ་ཊི་པ་ལའི་བཏང་སྟངས་ཀྱི་ཊེག་ནིག་ལས་དེ་ངས། གལ་སྲིད་ང་ཚོ་འདི་འདྲའི་མལ་ཊི་པ་ལའི་བཏང་ན། 15 square་འདྲ་ཞིག་པ་ཡིན་ན། 15 square, 25 square, 35 square, 65 square, ལ་སོགས་ལ་5་ཡོད་རྒྱུ་ཅིག་མལ་ཊི་པ་ལའི་བཏང་ཡིན་པ་ཡིན་ན། ཁོ་ལས་སླ་ག་རེ་ཡོད་ལབ་ན། ནམ་བར་གཉིས་ཡོད་རེད་དེ། ནམ་བར་1་དང་5་གིས་བཟོས་འདུག་ཨ། དེ་1་ཡིན་པ་སོང་ཙང་1་གི་ཤུགས་ག་རེ། 2་རེད་བ། སོ་1་དེ་2་ལ་མལ་ཊི་པ་ལའི་བཏང་། 2 ones are 2། རེད་བ། དེ་1་དེ་2་ལ་མལ་ཊི་པ་ལའི་བཏང་། 2 ones are 2, 5 fives are 25། ཁོས་ཨན་སར་ད་ག་རེད། དཔེ་བཞག་35་དུ་བྱིན་པ་ཡིན་ན། 35 square གི་ཨན་སར་ག་རེ་ལབ་ཡིན་པ་ཡིན་ན། 3་གི་བྱེད་ད་ག་རེ། 4་ར། 3 fours are 12. 5 fives are 25. ལམ་སང་ལམ་སང་། ད་ད་ནང་བཞིན་ངས་ཚོས་45་དུ་བྱིན་པ་ཡིན་ན། 45 square། 4་ཤུགས་ལ་ག་རེ། 5། 5 fives are 25་ར། ག་ས། 4 fours are 16། ད་ནང་བཞིན་5 fives are 25་ར། འདི་ང་ཚོ་མལ་ཊི་པ་ལའི་ཏིག་ནེག་སི་ཊི་སླེབས་དགོས་ར། ཁྱོད་ཀྱི་ཨན་སར་ག་ཟེར། ནམ་བར་རྗེས་དེ་ག་ལབ་ན་5་ར། 4 fives are 20. 5 fives are 25. ད་ནང་བཞིན་55་འདྲ་བྱིན་པ་ཡིན་ན་55 square། 5་གི་ཁོ་རང་གི་གཞུག་དེ་ག་རེ་རེད། 6་ར། 6 fives are 30. 5 fives are 25། སོ་འདི་སྤྱིར་བཏང་གི་མལ་ཊི་པི་ལའི་བཏང་སྟངས་གཅིག་ཙམ་ཡིན། ད་ད་ནང་བཞིན་དེ་གི་ངེད་ཀྱི་ནམ་བར་གལ་སྲིད་མཐའ་མ་ལ་5་མེད་པ་བྱས། ནམ་བར་ད་ཐེབས་ཐེབས་འགྲོ་བཞིན་པ་ན་23་འགྲོ་བཞིན་པ་ན་23་སི་ཀུ་ཝེར་འགྲོ་བཞིན་ལབ་ཡིན་པ་ན། ད་ག་རེ་བྱུང་ལབ་ན་དང་པོ་འདི་བཏང་བ། 3་དང་གཉིས་ཆ་སི་ཀུ་ཝེར་བཏང་ཡ་དེ། 3་དང་། 3་དེ་3 3་བཏང་དང་3 3 ས་9་རེད། རང་འཇགས་བཞག་ད། ནམ་བར་གཉིས་དེ་མལ་ཊི་པི་ལའི་བཏང་། 2 3 ས་6། 6་ཡང་ཡང་བསྐྱར་མལ་ཊི་པི་ལའི་བའི་2་བཏང་། ག་དུས་ནས་2་བཏང་དུས། སོ་6། 6 2 ས་12། 1 left 2། དེ་ག་རེ་ཟེར་2 2 ས་4 5། 529། སོ་དེ་འདྲའི་ཐོག་ནས་རོ། ད་ཡང་ནམ་བར་གཞན་པ་ཞིག་སྤྲད་པ་ཆ་བཞག་རོ། 116་འདྲ་ཞིག་པ་ཆ་བཞག 16་སི་ཀུ་ཝེར་ཡིན་པས་ན། དང་པོ་ར་དེ་6་ཡོད་དོ། 6 6 ས་36་ལ། དེ་3་ལ་སོ། ད་ཁོ་རང་གཉིས་མལ་ཊི་པི་ལའི་བཏང་བའི་སྐབས་སུ་ཡང་བསྐྱར་2་ཞིག་བཏང་། 1 6 ས་6། 6 2 ས་12། 12 13 14 15། 1 5་བྱས། 1་སི་ཀུ་ཝེར་བཏང་། 1 1 ས་1། དེ་བྱས་པ་2། 256། སོ་འདི་ཚོ་ཡང་སྤྱིར་བཏང་ག་ཟེར་དེ་མལ་ཊི་པི་ལའི་བཏང་སྟངས་ཀྱི་དེ་ཡིན། ཊེག་ནིག་སོགས་ཅིག་དེ་གིས་ང་ཚོ་སླེབས་རྒྱུ་བྱེད་པ་དེ་ངས་ད་ས་འཕྲོས་བཤད་འགྲོ་ཆགས་སོ། ཡང་ད་ཨེག་ཛམ་པལ་གཉིས་པ་བྱིན་ད། ད་གལ་སྲིད་ང་ཚོ་ཡང་བསྐྱར་ཨེག་ཛམ་པལ་གཉིས་པ་དེ་འདྲ་ད་གང་དེ་འབྲེལ་བ་མེད་པ་བྱས། ད་མགྱོགས་མགྱོགས་འགྲོ་འགྲོ་ཡིན་ད་རོ། ད་གལ་སྲིད་ང་ཚོ་ཡང་དེ་འདྲའི་གི་སར་ཀལ་བྱེད་པ་ཆ་བཞག་རོ། དེ་འདྲ་ཡོད་ཆ་བཞག་ཨ་ནི་དེ་ང་ཚོ་21་སེན་ཊི་མི་ཊར་རེད། རེ་ཌི་ཡས་དེ་21་སེན་ཊི་མི་ཊར་རེད། དེ་ང་ཚོ་60་རེད་ལབ་ན། ད་ཡང་དེ་འགྲོ་སྟངས་ག་རེ་རེད་འདུག་ཨེང་གལ་ལོགས་ཀ་ཆགས་སོང་ཨ། Now find the area of this. དེ་གིས་ང་ཚོ་ག་རེ་ཆགས་སོང་། ཨེང་གལ་དེ་90་བྱེད་ཀྱི་འདུག་ཨ། 90་ཡིན་པ་ནི་ལམ་སང་ལས་རོགས་དང་། Half base into height བེད་སྤྱོད་བཏང་རག་སོང་ཨ། ད་དེ་60་ཡིན་པ་ཡིན་ན་ང་ཚོ་ག་རེ་བེད་སྤྱོད་བཏང་གི་རེད། ད་ངས་མགྱོགས་མགྱོགས་མ་ཀོན་སེབ་དེ་སྤྲད་ཤིག་ད། ཡང་སོ་ལུ་ཤན་འགྲོ་དུས་ད། Solve. ད་area of segment རོ། Area of segment. Area of segment which is equal to area of sector pi r square minus area of triangle རོ། ད་ག་དུས་རེད་ན་ག་ས་60་རོ། ཕ་གི་60་divided by 360 into pi 22 by 7. Radius ང་ཚོ་ཧ་གོ་རེད། 21་རེད་དོ། 21 into 21 minus triangle ག་རེ་རེད་དོ། གནད་འགག་འདིར་ད། Triangle ག་རེ་འདུག་ལབ་ཡིན་པ་ན། ང་ཚོ་གི་འདི་ཊི་རའི་ཨེང་གལ་འདི་O བྱས། A བྱས། B ཡིན་པ་ན། OAB གི་ཊི་རའི་ཨེང་གལ་ག་རེ་འདུག་ཨེང་གལ་འདི་60་ཡིན་ན་ཊི་རའི་ཨེང་གལ་འདི་ག་རེ་ཆགས་ས་རེད། བསམ་བློ་ཅིག་བཏང་དང་། འདི་60་ཡིན་ན། Equilateral triangle. གང་ཡིན་ཟེར་ན་ཨེང་གལ་འདི་དང་འདི་གཉིས་གཅིག་པ་ཆགས་དགོས་ར། དེ་ལ་ང་ཚོ་ཡང་བར་ནས་སྦྱངས་པ་ཆུང་ཆུང་ནས། སའིཌ་གཉིས་གཅིག་པ་ཡིན་པ་ཡིན་ན། འདི་གི་ཨོ་པོ་སིཊ་སའིཌ་གཉིས་དེ་ག་དུས་ནས་གཅིག་པ་ཆགས་ཡོད་ལབ་སོང་། ཁོ་གཉིས་གཅིག་པ་རེད། གཅིག་པ་ཡིན་པ་ཡིན་ན་ཨི་ཀུ་ལེ་ཊ་རལ་ཊི་རའི་ཨེང་གལ་རེད། འདི་ཡང་གཅིག་པ། འདི་ཡང་གཅིག་པ། ཨ་ནི་གཅིག་པ་ཡོད་རྒྱུ་ག་རེ་མ་ཤེས་མ་རེད། 60 60་མ་ཤེས་མེད་པ། སོ་60 60 60་ཡིན་པ་སོང་ཙང་འདི་ཨི་ཀུ་ལེ་ཊ་རལ་ཊི་རའི་ཨེང་གལ། ཨི་ཀུ་ལེ་ཊ་རལ་ཊི་རའི་ཨེང་གལ་ཡིན་པ་ན་ང་ཚོ་ཕོར་མུ་ལ་ཡོད་པ་རེད་དེ། Root of 3 by 4 R རོ། ད་སའིཌ་ལབ་ན་R རོ། R square. ད་དེ་གཉིས་གཅིག་པ་ཤེས་ཡ་དེ། R ག་རེ་འདུག་འདི་དང་21 21། ད་ང་ཁོ་མེན་ཊི་འགྲུལ་ན་ཡང་གཅིག་པ་ཤེས་ཡ། 21 into 21. འདི་མ་བཀར་སྟངས་ད་རོ། 6 1 ས་6། 6 6 ས་36། 60་རེད་དོ། 160 into 22 by 7 minus དེ་R དེ་ཚུར་བཏོན་ཚར་ཡིན་པ། Root 3 by 4. དེ་རེད། ད་དེ་འདྲའི་སྐབས་སུ་རོ། རུཊ་3་གི་ཝེ་ལུ་དེ་སྤྲད་ནས་རོ། ཨ་ནི་རུཊ་3་གི་ཚབ་ལ་དེ་བེད་སྤྱོད་བཏང་ལ་སྲིད་པ་རེད། ད་དཔེ་བཞག་ན་རུཊ་3་གི་ཝེ་ལུ་ག་ཚོད་རེད། དེ་ད་ང་ཤེས་ཀྱི་རོ། Root 3 equal to 1.73 འགྲོ་འགྲོ་འགྲོ་འགྲོ། རུཊ3་ནི་ཨི་རེ་ཤ་ནལ་ནམ་བར་ལ་ད་འགྲོ་བསྡད་ཡོད་རོ། ཡིན་ནའི་རུཊ3་གི་ཚབ་ལ་མང་ཆེ་བ་ཅིག་གི་རོ། ཨ་ནི་1.73་དེ་བཅུག་ནས་ཨ་ནི་རྩིས་རྒྱབ་ལ་སྲིད་པ་རེད། སོ་དེ་ཡིན་པ་སོང་ཙང་འདི་འདྲའི་བཅུག་ནས་ད་གང་ལྟར་ཡང་བསྐྱར་རྩིས་རྒྱག་ཅིག་རེད། ཡང་ད་ང་མ་ཡང་བསྐྱར་འགྲོ་གི་མེད། དུ་བ་བྱས་ནས་རྩིས་རྒྱག་དེ་ཁྱོད་རང་ཚོས་བྱེད་རོགས་བྱེད་རོགས། ད་རྩིས་རྒྱག་ཤེས་ཀྱི་རོགས། གནད་འགག་དེ་ང་ཚོ་ཀོན་སེབ་དེ་བེད་སྤྱོད་བཏང་ནས་སེག་མེན་ཊི་དེ་ག་རེ་ག་འདྲ་བཙལ་དགོས་འདུག་དེ་མ་སྟོན་ཆེད་དུ་རང་ཡིན། ད་དེ་ཡིན་ན་ས་དེ་རྩིས་རྒྱག་ལ་21་སི་ཀུ་ཝེར་བཏང་ལ་ག་འགྲོ་དུས་ང་ཚོ་ག་རེ་རེད་འདུག་ལམ་སང་21་བཏང་ན་1 1་ས་1། རེད་བ། 1 into 2 2། 2 into 2 4། 2 2 ས་4། 441་དེ་ནམ་བར་གཉིས་དེ་མལ་ཊི་པི་ལའི་བཏང་རྒྱུ་དེ་ཡིན་པ་རེད། སོ་ད་དེ་སྐབས་དང་དུ་བ་དེ་ང་ཚོ་22བྱས་ར་divide by 60 into 70 minus root 3 by 4 centimeter square. འོ་ད་དེ་མ་ཁྱོད་རང་ཚོ་རྩིས་རྒྱག་བྱ་རོགས་བྱེད། ཁོ་དེ་ནས་མ་ཀེན་སི་ལེ་ཤན་བཏང་ཡིན་དུས་root 3གི་ཚབ་ལ་1.73བཅུག་གལ་སྲིད་བཅུག་ལབ་ན་བཅུག་ར་བཅུག་ལབ་ན་མེད་ན་root 3ནང་ལ་ཕར་རང་འཇགས་བཞག་བཞག་ན་འགྲིག་རེད། ཨ་ནི་ཨང་སར་དེ་ཡང་root 3ནང་ལ་སླེབས་འགྲོ་གི་རེད། ཁོ་ཁྱད་པར་གང་ཡང་མི་འདུག་ད་གནད་འགག་དེ་ག་རེ་འདུག་འདི་ནང་ལོགས་ལ། བཙལ་ག་འགྲོ་དགོས་སེ། Area of segment དེ་བཙལ་ག་འགྲོ་བའི་སྐབས་སུ། ཨ་ནི་triangle དེ་ལ་རག་ལས་ཤག Area of segment དེ་ལས་སླ་པོ་རེད། ཁ་སང་བྱས་པ་དེ་རེད་བ། ད་area of segment དེ་ནང་ཁ་སང་sector དེ་ནང་ལོགས་ནས་ཨ་ནི་triangle དེ་ཕར་འཐེན། Triangle དེ་གི་area དེ་ད་ག་རེ་ག་རེ་སླེབས་ཀྱི་འདུག Equilateral triangle ཡིན་པ་ནས་དེ་འདྲ་སླེབས་ཀྱི་འདུག་ཡང་མཚམས་མཚམས་ང་ཚོ་འདི་བེད་སྤྱོད་བཏང་དགོས་དེ་ནས་སླེབས་སྲིད་ཀྱི་རེད། དེ་འདྲ་དེ་ནས་བཏང་ནས་འདིའི་སྐབས་སུ་ག་འདྲ་ག་རེ་གནས་ཀྱི་འདུག་ད་གང་ལྟར་ངས་དེ་ག་ཟེར་དེ་ད་དྲི་བ་མ་འདྲ་མ་འདྲ་མ་འདྲ་འདྲ་བོ་ཞིག་རེད་མ་གཏོགས་ར་རྩིས་རྒྱག་དེ་བབས་ས་ཧ་ལམ་འདྲ་བོ་ཞིག་གཅིག་ལ་བབས་ཡོང་གི་རེད། དེ་ངས་example གཉིས་པ་དེ་བྱས། ད་དུས་ཚོད་ཞེ་དྲག་ཡོད་ན་ཡང་ངས་གཞན་པ་ཞིག་བྱས་ན་ར། འདི་གཉིས་པ་དེ་བྱས། འོ་ཡ། ད་ངས་དེ་རིང་example གསུམ་པ་དེ། གལ་སྲིད་རེད་བ། ཡང་ང་ཚོ་འདི་འདྲས་བྱེད་དགོས་ཡིན་པ་ན། ད་དེའི་རྗེས་ལ་ཡང་ང་ཚོ་composition ནང་ལ་ཡང་ཕལ་ཆེར་ཕལ་ཆེར་སླེབས་སྲིད་པ་རེད། གལ་སྲིད་འདི་འདྲའི་དྲི་བ་དེ་འདྲ་ཡོད་ན། དེ་འདྲའི་ང་ཚོ་circle བྱས། འདི་གི་diameter གཉིས་འདུག་སྤྲད་ཡོད་ན། diagonal གཉིས། དེ་ང་ཚོ་center O ཡིན་པ་ཆ་བཞག་ཨ་ནི། དེ་ཡང་ཁོ་རང་circle བྱས་ཡོད་ར་འདུག་སོ་དེ། ཤེས་བྱ་འདི་circle། དེ་ཡང་ཁོ་རང་circle བྱས་ནས་བཏགས་ཤིག་ད་ནི་འདི་གཉིས་འདུག་སེ་join བྱས། ད་འདི་90མི་བཏང་ད། དེ་འདྲའི་སྐབས་སུ་ར་ད་བཤད་ཁྲིད་གཅིག་དེ། སོ། དེ་བཤད་ཁྲིད་གསུམ་ཞིག་དང་དེ་གི་area བཙལ་ལབ་ན་ཡང་བསྐྱར་ག་རེ་བྱེད་ས་རེད་ད། འདི་ནི་ང་ཚོ་ག་རེ་ཆགས་འདུག་ལབ་པ་ཡིན་པ་ན། radius སྤྲད་པ་ཡིན་པ་ན་ཚང་མ་radius རེད་བ། འདི་radius རེད། འདི་ཡང་radius རེད། འདི་ཡང་radius རེད། radius སྤྲད་པ་ཡིན་པ་ན་diagonal དེ་diameter དེ་ཧ་གོ་རེད་བ། སོ་diagonal དེ་ཧ་གོ་བ་ནི་ད་diameter དེ་ཧ་གོ་བ་ཡིན་པ་ན་diameter དེ་base བཞག triangle དེ་གི་area ལམ་སང་གཉིས་རེད། ད་དེ་ངས་concept དེ་བཤད་ཀྱིན་ད། འདི་ཧ་གོ་རེད། འདི་ཡང་ཧ་གོ་རེད། དཔེ་ཆ་བཞག་ན་ངས་འདི་21centimeter རེད་ད་ལབ་ཡིན་ན། ད་འདི་ཡང་21རེད། འདི་ཡང་21རེད། འདི་ཡང་21རེད། ཡིན་ནའི་ག་རེ་བྱས་རེད། འདི་ནས་འདི་བར་དུ་21སོང་ཙང་འདི་21གི་ཕྱེད་ཀ་ཆགས་ཀྱི་རེད་བ། འདི་གི་radius ག་རེ་ཆགས་ཀྱི་ལབ་ན། འདི་གི་radius དེ་21divided by 2དེ་རེད་བ། འདི་གི་radius རེད། Circle འདི་ག་ཞིག་ད། བྱས་ཙང་འདི་གི་area བཙལ་ལ་ག་ཆགས་ཀྱི་འདུག་ལབ་པ་ཡིན་པ་ཡིན་ན། Circle གི་area མ་སོང་ཙང་། ད་circle གི་area ང་ཚོ་ཧ་གོ་ར་pi r square རེད་བ། སོ་pi ལབ་ན་22 by 7རེད་བ། r ལབ་པ་ཡིན་པ་ཡིན་ན་འདི་radius རེད། 21 by 2 into 21 by 2 བཏང་དང་pi r square འདི་གི་area འདི་འདྲ་ཞིག་རག་སོང་། ཤེས་རིག་གཅིག་འདུག་རག་འདི་གི་ཤེས་རིག་གཉིས་དེ་རག་ཡ་ལ་འདི་semicircle རེད་བ། འདི་ང་ཚོ་semicircle རེད་བ། Semicircle ནི་འདི་གི་triangle དེ་ཚུར་འཐེན་ན། Triangle area བཙལ་བ་རེད་བ། གཅིག་འདི་བཞག་རེད་བ། འདི་གི་area དེ་གཅིག་བྱས། Plus འདི་ག་ལ་ག་རེ་གཏོང་དགོས་འདུག་ལབ་པ་ཡིན་པ་ཡིན་ན་semicircle ནས་triangle དེ་ཚུར་འཐེན། Triangle དེ་ག་ལ་half base into height རེད་བ། Half base into height. So triangle རག་ས། Semicircle ནས་triangle ཚུར་འཐེན་དང་ཤེས་རིག་གཉིས་དེ་རག་ས། སོ་ཤེས་རིག་འདི་གཉིས་སྒང་ལ་འདི་གི་སྡོམ་དང་། ཡང་ཤེས་རིག་འདི་གི་area དེ་དེ་འདྲའི་བྱས་ནས་རག་སོ་འདི་idea སྤྲད་སྟངས་ཙམ་འགྲོ་ཞིང་། འདི་ངེད་ཀྱི་གསུམ་པ་དེ་བྱས། ད་ཐ་མ་དེ་ཡིན་ད་ཅིང་། འདི་ཐ་མ་དེ་ངས་ཁྱོད་རང་ཚོ་ནང་ལས་མཉམ་དུ་ཁྱེར་འགྲོ་ཡ་ཅིག་ཡིན། ད་འདི་ཚང་མ་try བྱས་ད། ད་འདི་རི་མོ་འདི་ཁྱོད་རང་ཚོ་ལ་ཕ་ག་མཐོང་མཐོང་ར། ལྟད་མོ་ནང་ལ། འདི་ཁྱོད་རང་ཚོ་ངོས་ནས་ཕར་calculation བྱས། རྩིས་རྒྱག་རོགས་བྱེད། ད་མ་འདྲ་མ་འདྲ་དེ་འདྲ་ངས་དྲི་བ་བསྐུར་དགོས་ད། ཡ་ད་མཐའ་མ་དེ་ནས་ད་དེ་རིང་གི། དེ་རིང་གི་མཐའ་མ་དེ་ལ་གང་ཡིན་ན་གལ་སྲིད་ཡང་ང་ཚོ་འདུག་སེ་ཕར་སར་ཀལ་བྱེད་པ་ཆ་བཞག་དེ་འདྲའི་སར་ཀལ་བྱེད་པ་བྱས། ཨ་ནི་སར་ཀལ་དེའི་ནང་ད་དེ་ང་ཚོ་གི་ཊེ་བལ་གོ་གོ་དེ་ནང་ལ་དེ་འདྲ་མང་པོ་མཐོང་གི་འདུག་ཨ། ཊེ་བལ་དེ་ནས་ཡོད་རེད་བ། སོ་ཊེ་བལ་དེ་ནས་ནང་ལོགས་ལ་ང་ཚོས་གལ་སྲིད་དེ་འདྲ་ཡོད་ན་པོའིན་ཊི་གཅིག་དེ་བྱས། པོའིན་ཊི་འདི་འདྲའི་གི་རི་མོ་དེ་ནས་ཡོད་ན་རེད་ད། དོ་བ་ཅིག་གཅིག་བཞག་དོ་བ་ཅིག་གཅིག་བཞག་དོ་བ་ཅིག་གཅིག་བཞག་དོ་བ་ཅིག་ངས་ཚང་མ་ཇོའིན་བྱེད་འགྲོ་གི་འདུག་རེད་བ། ཊེ་བལ་ཁ་ཤས་ལ་བཟོ་ལྟ་སྙིང་རྗེ་པོ་དེ་འདྲ་བཟོ་གི་འདུག་ཕ་གིར། ཌི་ཛའིན་དེ་འདྲ་བཟོས་ནས། དེ་རེད་ཟེར། ད་དེ་ལ་ཤེས་རེད་ཤེས། འདི་ཤེས་རེད། དཔེ་ཆ་བཞག་ན་ད་ང་ཚོ་འདི་འདི་འདྲའི་སྒང་ལ་རི་མོ་བྲིས་ལབ་ན། ང་ཚོ་གི་འདི་ཊེ་བལ་ཅིག་མངགས་པ་རེད། མི་ཅིག་རྒྱ་གར་ཅིག་ལ་མངགས་རེད་བ། ད་དེ་ལ་རི་མོ་བྲིས་བཀྲ་ཤིས་རྟགས་བརྒྱད་དེ་ནས་བྲིས་དང་། རེད་བ། ཨ་ནི་འདི་ང་ཚང་བ་དང་དངུལ་ག་ཚོད་ལེན་གི་ལབ་ན། ཡ་འདི་གི་ཨེ་རེ་ཙེས། ག་ས་ཁོ་རི་མོ་བྲིས་རོགས། འདི་གི་རི་མོ་འདི་ར་སྙིང་རྗེ་པོ་འདི་ར་བཟོ་ཡ་ཡིན་པ་ནས་དེ་དང་འདི་གཅིག་པ་གཅིག་རྐྱང་བཟོ་རོགས་ད་རེད། ཨ་ནི་འདི་འདྲའི་ཚང་མ་བཟོ་ཡ་ལ་ཁྱོད་རང་དངུལ་ག་ཚོད་སྤྲོད་དགོས་རེད་ལབ་ན། ཁོས་གི་འདི་ཚང་མ་ལ། འདི་ཟུར་ཚང་མ་ལ་རི་མོ་བྲིས་ལ་ཁྱོད་རང་དངུལ་ག་ཚོད་སྤྲོད་དགོས་ལབ་ན་འདི་ག་ལ་ཨེ་རེ་ག་ཚོད་མེད་ཧ་གོ་དགོས་རོགས། ཨེ་རི་ཡ་དེ་ལ་ཁྱོད་རང་ག་ཚོད་རེད། Multiply by ཨ་ནི་ཁྱོད་རང་གི་དངུལ་ག་ཚོད་ལེན་གི་རེད། སེན་ཊི་མི་ཊར་སི་ཀུ་ཝེར་གཅིག་བྱས་ལ་ཁོས་སྒོར་མོ་གཉིས་གཉིས་གཉིས་ཁུར་ཞིག་ལབ་ན། ཨ་ནི་འདི་ང་ཚོ་སེན་ཊི་མི་ཊར་ཐོག་ལ་རྩིས་རྒྱག་གི་ཡོད་ན། ཨ་ནི་multiply by2བཏང་རེད། སེན་ཊི་མི་ཊར་སི་ཀུ་ཝེར། སེན་ཊི་མི་ཊར་སི་ཀུ་ཝེར་ལབ་ན། སེན་ཊི་མི་ཊར་གཅིག་སེན་ཊི་མི་ཊར་གཅིག་སེན་ཊི་མི་ཊར་གཅིག་འདི་འདྲ་ཞིག་ལ་སེན་ཊི་མི་ཊར་སི་ཀུ་ཝེར་རེད་བ། འདི་འདྲས་འདི་ནང་ལ་གང་ཚང་ནང་ལ་ག་ཚོད་མེད་ལྟ་བ། སེན་ཊི་མི་ཊར་སི་ཀུ་ཝེར་ག་ཚོད་མེད། ཨ་ནི་དེ་ལ་ཁྱེད་རང་དངུལ་སྒོར་མོ་གཉིས་ལབ་ན་གཉིས་ཀྱི་མལ་ཊི་པ་ལའི། གསུམ་ལབ་ན་གསུམ་གྱི་མལ་ཊི་པ་ལའི་བཏང་། གཅིག་དང་ཨ་ནི་བརྒྱད་ལབ་ན་གཅིག་དང་ཨ་ནི་བརྒྱད་ཀྱི་མལ་ཊི་པ་ལའི་བཏང་རེད་བ། ད་གལ་ཆེ་ཤོས་དང་པོ་དེ་གི་ཨེ་རི་ཡ་ག་འདྲ་བརྩི་གི་མ། འདི་གལ་ཆེ་ཤོས་རེད། སོ་དེ་ཨེ་རི་ཡ་བརྩི་ཡ་གི་ཊེག་ནིག་དེ་ག་རེ་ལབ་ཡིན་པ་ཡིན་ན། དེ་འདྲས་ཀྱི་སེན་ཊར་དེ་ཧ་གོ་གི་སོང་ཙང་ང་ཚོ་འདིའི་ནང་ལོགས་ནས་སེག་ཊར་དང་སེག་མེན་ཊི་སྦྱངས་ཚར་ང་ཚོ་གི་ད་གཅིག་རང་གཅིག་ལེན། ཚང་མ་ལེན་དགོས་མ་རེད། ངས་འདུག་སེ་ལེན་བཞག་ད་ད་མཐུད་བཞག་ད་ག་འདུག་སེ་ཕར་མཐུད་ན་འགྲིག་ཚུར་མཐུད་ན་ཁྱད་པར་གང་མི་འདུག་དེ་ཆགས་ས་དེ་དེ་ཨོ་ཆགས་ཡོད་བ། དེ་ང་ཚོ་ག་རེ་ཆགས་ས། འདུག་སེ་ཕར་བཏང་ད། སེག་ཊར་མའི་ནས་ཊི་རའི་ཨེང་གལ་དེ་གི་དེ་རང་ཆགས། ད་དེ་འདྲ་གཅིག་ག་ཅིག་རེད་ཡོད་ཨེ་རི་ཡ། གཅིག་དེ་ལ་གཅིག་གཉིས་གསུམ་བཞི་ལྔ་དྲུག་འདི་འདྲ་གཅིག་རག་རྒྱུ་དེ་ལ་multiply by6བཏང་སང་ཚང་མ་གཅིག་པ་ཡིན་པ་སོང་ཙང་ཨ་ནི་ཚང་མ་གི་ཨེ་རི་ཡ་རག་ཨ་ནི་དེ་ལ་སྒོར་མོ་གཉིས་གཉིས་རེ་བཏང་ལབ་ན་གཉིས་ཀྱི་མལ་ཊི་པ་ལའི་བཏང་། སོ་ད་ཡིན་པ་སོང་ཙང་ད་དེ་འདྲའི་ཆ་ལ་ར་དེ་འདྲའི་ད་འདི་བཙལ་འོས་ན། འདི་བཙལ་བ་འགྲོ་དགོས་སུ་ཨེང་གལ་ཧ་གོ་མ་ཡང་དེ་འདྲ་གཅིག་པ་རེད། འདི་ལ་ག་རེ་སྤྲད་ཡོད་ལབ་ན་རེ་ཌི་ཡས་གཅིག་པུ་སྤྲད་ཡོད་ཆ་བཞག་དཔེ་ཆ་རེ་ཌི་ཡས་ཟེར་མཁན་གྱི་35ཡིན་པ་ཆ་བཞག 35centimeter ཡིན་པ་ཆ་བཞག་དེ། རེ་ཌི་ཡས་དེ་35centimeter རེད། གཞན་མ་ཨེང་གལ་ག་གེ་སྤྲད་མ་རེད། ཡིན་ན་ང་ཚོ་ཨེང་གལ་བཙལ་ཐུབ་རེད། ང་ཚོ་ཁ་སང་ག་རེ་སྐད་ཤུགས་ལབ་ན། འདི་བགོ་བཤའ་ག་ཚོད་ལ་ཐེབས་འདུག་འདི་འདྲའི་ག་ཚོད་འདི་ནང་ལོགས། འདི་བགོ་ཚོད་བགོ་བཤའ་ག་ཚོད་ལབ་ན། གཅིག་གཉིས་གསུམ་བཞི་ལྔ་དྲུག་ཨེང་གལ་དྲུག་འདུག་ཨེང་གལ་དྲུག་ལབ་ན། 360དེ། 360གང་ཚང་360རེད་བ། 360ཡོད་རེད་བ། 360དེ་ང་ཚོ་བགོ་བཤའ་ག་ཚོད་ལ་རྒྱག་འདུག་དྲུག་ལ་རྒྱག་འདུག་བ། 6བཏང་གི་རེད་བ། So 6 times 6 ones are 6, 6 6 are 36, which is equal to 60degree ཡིན་པ་བཏང་སྟེ། ད་60degree ལ་ནི་དེ་གིན་སྐད་ཆ་བྱུང་ས། Equilateral triangle བེད་སྤྱོད་བཏང་ཡ་དེ། Equilateral triangle ག་ས་ནི། Equilateral triangle ལ་ཁོ་ཁོ་རང་ལ་ཕ་གི་ཕོར་མུ་ལ་ལོགས་ཀ་ཡོད་སོང་ཙང་། སོ་དེ་སོང་ཙང་ཡང་བསྐྱར་དེ་གིན་སྐད་གཅིག་པ་གཅིག་རྐྱང་རེད། ད་དེ་རྩིས་རྒྱག་སྟངས་ཤོད་རོགས། ག་རེ་བེད་སྤྱོད་བཏང་ལབ་ཡིན་པ་ཡིན་ན། Area of sector གཅིག་བཙལ་ལ་ད། Area of sector གཅིག་བཙལ་ལ། Area of sector ག་ས། segment གཅིག་བཙལ་ལ། Area of sector, area of sector minus area of triangle. Sector ནས་triangle ཕར་འཐེན། Area of triangle. ད་ཅིག་ཤེས་ལ་60རག་སོང་བ། 60རག་སོང་ཙང་། theta divided by 360 into pi r square minus root 3 by 4 equilateral triangle རེད་བ། S square, S square དང་R གཉིས་གཅིག་པ་རེད་བ། ཁོ་གཉིས་ཝེ་ལུ་ག་ཚོད་འདུག 35, 35རེད་བ། So 35 into 35. So ཀོ་མན་སྟོན་ཡང་བསྐྱར། སོ་འདི་ག་ཚོད་60རེད་བ། 60 divided by 360 into pi ག་ཚོད་རེད། 22 by 7 minus root 3 by 4, root 3 by 4. ད་དེ་ཡིན་ན་ཞིག་ཡང་ཀལ་ཀུ་ལེ་ཤན་བྱས། སོ་དེ་ནི་ང་ཚོ་ག་རེ་རེད་རེད། དེ་འདྲའི་གཅིག་གི་སེག་མེན་ཊི་གཅིག་གི་ཨེ་རི་ཡ་རེད། སོ་གཅིག་དེ་ལ་multiply by6བཏང་དང་ཨ་ནི་ཁྱོད་རང་ལ་འདི་གི་ཌི་ཛའིན་འདི་གི་ཨེ་རི་ཡ་ཆ་ཚང་རག་འགྲོ་གི་རེད། སོ་ད་དེ་འབྲི་སྟངས་ད་ངས་དྲི་བ་མ་འདྲ་མ་འདྲ་མ་འདྲ་འགྲོ་ཞིག་ཁྱོད་རང་ཚོ་ལ་ཨའི་ཌི་ཡ་སྤྲད་ཡིན། ཨ་ནི་ཁོ་མ་བེད་དེ་ཀལ་ཀུ་ལེ་ཤན་ངས་འདི་ཚང་མ་སིམ་པི་ལི་ཕའི་བྱས་ལ་ལྷག་ཨ་འདུག་སེ་བཞག་པ་ཡིན་པ་ན་འདི་ཀམ་པི་ལིཊ་དེ་ཁྱོད་རང་ཚོ་གིས་ཅིག་བཏང་ཐུབ་ན། ཨ་ནི་ཏན་ཏན་ཁྱོད་རང་ཕ་ག་པྲེག་ཊིས་བྱས་ལ་ཕན་ཐོགས་ཀྱི་རེད་བསམ་པ་དྲན་གྱི་འདུག་ཡ། ཨ་ནི་ངས་དེ་མཚམས་བཞག་གོ། ད་ང་ཚོ་སྤྱི་བཏང་སློབ་ཚན་དེ་ང་ཚོ་དཔེ་ཌི་ཊེལ་མ་འགྲོ་བ་ལས། སློབ་ཚན་ནང་ལོགས་ནས་གནད་འགག་ག་རེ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 ་སྦྱང་དགོས་ཡོད་ཅིག་ཁྱོད་རང་ཚོ་ཧ་གོ་ཐུབ་པ་ཡིན་ན། ང་ཚོ་དུས་ཚོད་ཐུང་ཐུང་ཅིག་ལ་རེད་བ། སློབ་ཚན་ཚང་མ་ལ་ཏེས་ཁ་སང་གནད་འགག་གནད་འགག་གནད་འགག་ཚང་ལ་ལག་པ་འཆང་ཡ་ཅིག་རག་ན། ཨེཊ་ལིསཊ་ཁྱོད་རང་ཚོ་ལ་རྗེས་མ་ཚུར་སློབ་གྲྭ་ལ་སླེབས་དགོས་ཚོ་ཏན་ཏན་ཕན་ཐོགས་ཀྱི་རེད་བསམ་པ་དྲན་གྱི་འདུག་ཅི་ཡང་ཧ་མ་གོ་བ་ལས་ངས་ཏེས་སྦྱངས་ཡོད་ད་བསམ་བསམ་བྱས་ན་ཕན་ཐོགས་ཀྱི་རེད་བ། སོང་ཙང་ད་ང་ཚོ་སང་ཉིན་ང་ཚོ་ག་རེ་བྱེད་ཡིན་ལབ་ཡིན་པ་ཡིན་ན། ད་ཀམ་བི་ནེ་ཤན། རི་མོ་གཅིག་སྒང་ལ་གཅིག་འདུག་སེ་སྤྲོད། ཨ་ནི་རི་མོ་དེ་ཚོའི་ནང་ལ་ཡང་ག་ཚོད་རི་མོ་འདྲ་མ་འདྲ་དེ་ལ་ཤེཌ་འགའ་ཤས་ལ་ཤེཌ་བྱས་རྒྱུ་བྱས་ཙང་རི་མོ་དེ་ཚོ་ཀམ་བི་ནེ་ཤན་བྱས་ཡོད་ན། ཀམ་བྷའིན་བྱས་ན། སེ་མི་སར་ཀལ། སར་ཀལ། རེག་ཊེང་གལ། སི་ཀོ་ཡར། དེ་འདྲས་ཚུར་རུག་རུག་བཟོས་ཏེ་ཨ་ནི་དེ་ཚོ་ཡང་ཀལ་ཀུ་ལེ་ཤན་བྱེད་ཡས་ཐོག་ལ་ང་ཚོ་སང་ཉིན་ཕར་འགྲོ་ཡ་ཡིན་བྱས།